Hi guys, welcome or welcome back to my channel, and it's your girl Tenzin Monkey. ཚང་མ་ལ་བཀྲ་ཤིས་བདེ་ལེགས། And ཁྱེད་ཚང་མ་བདེ་པོ་བདེ་རྐྱང་ཡིན་ཤག་རེད། And ང་ཚང་མ་ཡང་བདེ་པོ་བདེ་རྐྱང་ཡིན། ཨ་མ་བདེ་པོ་ཡིན་པ། Yeah, I'm very fine. ཨ་མ་པེ་ཀིང་བྱེད་དེ་ཤག་ཨ་ནི་ད་ལྟ་ང་ཚོ་ར་ད་ལྟ་འོ་ད་ལྟ་བི་ཌིའོ་འདི་ཁ་ཤས་ད་ལྟ་ང་བི་ཌིའོ་འདི་ག་ལོས་ལབ་ན་ཁ་སང་ད་བི་ཌིའོ་ར་མང་པོ་ཅིག་ཤུད་བྱས་ར་མ་སོང་། སྲུ་མོ་བསྟན་འཛིན་ཤི་སངས་རྒྱས་མཉམ་དུ། Like next time ད་ང་ཚོ་མགྱོགས་པོ་ཐུག་པའི་རེ་བ་ཡོད། And next time རེ་བ་དང་སྨོན་ལམ་ཡང་རེད་ར་མ། ད་ལྟ་འདི་ལྟ་ད་རེ་བ་དང་སྨོན་ལམ་གཉིས་ཀ་ཡོད། སྲུ་མོ་དང་ང་ཚང་མ་མགྱོགས་པོ་འོ་དེ་སྐབས་སུ་བི་ཌིའོ་ཡག་པོ་དཔེ་ཤུད་བྱེད་མཉམ་གཅིག་ཤུད་མ་བྱེད། བི་ཌིའོ་མང་པོ་རྒྱབ་མ་ཐུབ་རི་ཛན་དེ་གཅིག་ང་ཚོ་ཡོད་བི་ཛི་ཆགས་ས། Like ང་ཚོ་དཔེ་ཤེ་ཌུལ་ཊའིཊ་དུ་ཆགས་ས་མ། Like in the back to back ཡོད་བི་ཛི་ཆགས་སོང་ནི་འོ་དེ་གི། So that's why ང་ཚོ་མང་པོ་ཤུད་བྱས་ར་མ་སོང་། But ཏིས་ཏིས་ཡོད་རྒྱུ་དེ་ངས་ཏིས་ཏིས་མ་རྒྱབ་མེད། ད་ང་ཚོ་ཌེ་ལི་མང་པོ་ཅིག་རྒྱབ་ར་མ་སོང་། ཌེ་ལི་ང་ཚོ་དཔེ་བི་ཛི་ཆགས་ས་ར་ནི་འོ་དེ་དང་མཉམ་དུ་ང་ཨ་མ་ཡི་ཁ་སང་གཞིས་ཆགས་ལ་ཡོད་དུས་སྲུ་མོ་ང་ཚོ་ད་ལཱསྚ་ཌེ་འགྲོ་ར་མ། ཉི་མ་གཉིས་ཨེ་འགྲོ་གཉིས་ལ་ཨ་མ་བི་ཌིའོ་ཤུད་ད་ནི་ཕན་ཊ་སི་པཱརཀ་འགྲོ་རྒྱུ་ལ་ཨེ་འགྲོ་ཤུད་བྱེད་ཡོད་རེད། ངོ་ཚང་མ་ད་ལྟ་ངེད་ཀྱིས་འདི་ནང་ལ་བླུག་གོ། ད་ལྟ་ཌེ་ལི་ཝི་ལོག་ཏིས་ཡོད་རེད། ད་ང་པར་བླུག་ངས་ཁ་སང་ལཱསྚ་བི་ཌིའོ་ཨ་མ་ཡི་ཤུད་བྱེད་རྒྱུ་ཀི་ལིབ་འདི་ཏིས་ཅིག་བླུག་གོ། And སྲུ་མོ་ཁོང་ཚོ་ཐོན་ད་སྐད་ཆ་ཡོད་མང་པོ་ཆགས་སོང་ལ། But it's okay. Like སྲུ་མོ་ཁོང་ཚོ་དང་པོ་ཐོན་སོང་ར་མ། ང་ཚོ་ཡོད་སྐྱིད་པོ་བྱུང་སོང་ར་མ། ཡོད་སྐྱིད་པོ་བྱུང་སོང་། མགྱོགས་པོ་ལས་སྨོན་ལམ་ཡོད། Yeah. We enjoyed a lot. ར། ཨེ་འདྲ་སྐྱིད་པོ་བྱུང་སོང་ད་ང་ཚོ་ད། ཡེ་ཤེས་ལ་ང་ཚོ། མིང་གི་ཨི་མོ་ཤ་ནལ་ཆགས་སྙིང་རྗེ། མིང་གི་སྲུ་མོ་དང་ཡེ་ཤེས་སངས་རྒྱས་མིས་བྱེད་ལ་སོ། ཀམ་པ་ནི། ཨ་ནི། ལོས་མེད་འདི་ལོས་མེད། ཨ་མ་ཏི་ཤུ་མ་ཅི་ད། ཨ་ནི་ཨ་མ་ཏི་ཤུ་མ་ཅི་ད། Like ཡོད་སྐྱིད་པོ་བྱུང་སོང་། འདོད་མེད་ངས་ང་ཚོས་ཉིན་འོ་དེ་ང་ཚོ་ད། ང་ཚོ་ཨ་མ་སྲུ་མོ་ང་ཚོ་ཨ་མ་ང་ཚོ་མ་ང་བསྡད་ར་ད་ཡང་ང་ཡང་དུས་ཚོད་ཨོ་མང་ཡོད་མང་པོ་སི་པེན་བྱ་གཅིག་པ་ར་མ། ང་ཡང་བདུན་ཕྲག་གཅིག་ཨེ་འདྲ་མ་གཏོགས་གཞན་པ་ད་མང་ཆེ་ང་ཚོ་མཉམ་བསྡད་ར། མཉམ་དུས་ཚོད་ཐུང་ཐུང་ར་ཡོད་བྱུང་ས་མ། ཡོད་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 ཡོད། མིང་གི་རེད་ད། ཨེ་འདྲ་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 རེད་ད། ཡོད་ཡོད་ཡོད། Oh my gosh. ཡ་ཡོད་སྐྱིད་པོ་བྱུང་ས། བསྟན་འཛིན་ཤི་ན་སངས་རྒྱས་འགྲོ་ཡིན་ད་ང་ཚོ་ཨོ་མང་པོ་ཅིག་ལ་ཐུག་ཆུང་ཆུང་སྐབས་སུ་ལ་ཐུག་མེད་ར་སངས་རྒྱས་ད། ང་ཚོ་མང་པོ་ཅིག་ལ་ཐུག་ད་ར། ཁོ་གཉིས་ཀ་very nice. ཉམ་ཆུང་ཡག་པོ་སོ་ན། ཡ་ཨེ་ནི་ངས་མེད། And then the overall ཡོད་ཡོད་སྐྱིད་པོ་བྱུང་སོང་སྙམ་ནོ་ནི། དང་པོ་ད་ཤུ་ཆེན་དུ་དང་པོ་སྲུ་མོ་ཚོ་ཐོན་ད་ར་ང་ཚོ་ཨི་མོ་ཤ་ནལ་ཡོད་ཆགས་ས་མ། But yeah, the next time ད་ང་ཚོ་ཕེ་མི་ལི་ག་ཅི་ད་བི་ཌིའོ་མང་པོ་སྤེལ་སོང་ད་བྱེ་མ་བྱེ་མ་ར་མ། ཡ་ཡོད་ནི་མགྱོགས་པོ་ཆགས་ད། And then bye bye. ད་བི་ཌིའོ་གཟིགས་རོགས་གནང་། ཨ་ནི་བི་ཌིའོ་གྲགས་ཆེན་པོ་ཡོང་བའི་རེ་བ་ཡོད། And then ད་ང་བི་ཌིའོ་ Miss you, སྲུ་མོ་ཡེ་ཤེས་སངས་རྒྱས། Miss you. Yeah, miss you. སྲུ་མོ་ཡེ་ཤེས་སངས་རྒྱས་བེ་དེ་ང་ས་ཡིན། པེ་ལེས་འདི་ནང་ལོགས་ལ་ར་འགྲོ་ཆོག་མེད་ད། རེ་སི་ཊི་རིག་ཤན་ཡོད་ད་འདི་ཐེབས་ཏེ་འདི། འོ་ཚུར་ཤོད་པའི་པུ་ལིས་ཀྱི་བཀྱག་ཡོད། པུ་ལིས་ཉག་ཡོད། ཨ་མ་ད་ཨེ་འདྲ་ཡག་པོ་ཡིན་ད། ཡག་པོ་ཡིན་ད། ཡག་ཧྲ་མཐོང་། ཨོ་རེད་ལེ། གནས་ཆུང་མཐོང་། ནང་ལོགས་འགྲེམ་དང་མི་འགྱུར་པུ་ལིས་དང་། ཨོ་སིལ་ཝར་རེད་ད་གེ་ཊི། That is real silver. ཨོ་སྐོར་ར་རྒྱག་ས་རེད་ད་པེ་ལེས། མི་རེ་ཤེས་ཤིག་འགྲོ་ག་སངས་རྒྱས་ཤིག་བི་ཌིའོ་ཤོག་གི་རྒྱབ་དེ། བི་ཌིའོ་རྒྱག་གོ་རེད་ད། ཨོ་བི་ཌིའོ་སོང་རྒྱག་པར་རྒྱག་ན་རྒྱག་ཡར་བྱེད་ལ་ཁོ་རེད། ང་ཚོ་ཝོག་ལ་སྔ་པོ་འགྲོ་དེ་རེད། དེ་ད་རེས་ཡོད་སྔ་པོ་འགྲོ་རེད་ཝོག་ལ། དང་པོ་ཕྱི་པོ་འགྲོ་ར། ཕག་པ་ཐུག་ཕག་པ། ཕག་པ་ཡི་དོན་དེ་ང་ཚོ་སད་མ་སད་མ་ཤི། རླུང་རྟ་འདུག་ཨ་ང་ཚོ་ལ། རླུང་རྟ་ཡག་པོ་འདུག་ང་ཚོ་ལ། གཞན་པ་ད་ཕག་པ་བསད་རེད་ཤི། འོ་བཞིན་ད་རེས་ང་ཚོ་ཆུ་ཚོད་4་པ་མ་ཟིན་ནས་འགྲོ་དཔེ་སན་དེ་ཉི་མ་ཚ་ཏག་ཏག་ད་རེས་གནམ་གཤིས་ཡག་པོ་འདུག་གཞིས་ཆགས་ལ། ད་ང་ཚོ་ཝོག་ལ་འགྲོ་གི་རེད། ཚེ་པ་ཚེ་མིན་དེ། སྦག་སྦག་སླེབས་རེད། ང་ཚོ་སྦག་སྦག་དེ་གཏོང་ག་སླེབས་ཡིན། དེ་ནས་ང་ཚོ་སྨོན་རྒྱལ་མིས་ཡོད། སྨོན་རྒྱལ་མིས། ད་ཡེ་ཤེས་དང་སངས་རྒྱས་སྦག་སྦག་ཅིག་སླེབས་སོང་། སྦག་སྦག་ཅིག་ར་ཐའི་ཊི་ར། ཡེ་ཤེས་སྦག་སྦག་འདི་ར། ད་ང་ཚོ་སློབ་གྲྭ་དང་སླེབས་ཡིན་དེ་སློབ་གྲྭ་ལ་ཉི་མ་ཉི་མ། སློབ་གྲྭ་ཁྱིམ་དུ་བར་ད། ཉི་མ་ང་ཚོ་སྐབས་ལ་དེ་ཚོ་སི་ཊེབ་དེ་ཚོ་མེད་རེད་ད། ང་ཚོ་ཡོད་ཉང་གོར། ཨིན་ཌོར་འགྲོ་ད་ད་ལམ་ཡག་པོ་ཆགས་ད་ཡར་རྒྱས་ཡག་པོ་འགྲོ་ད། ང་ཚོ་སློབ་གྲྭ་དེ་ནི་མ་བསྡད་མྱོང་ད། དེང་སང་དེ་ཚོ་ཡུས་སྐོར་མི་འདུག་དེ། སློབ་གྲྭ་ཨིན་ཌི་ཡར་རྒྱས་འགྲོ་ཤག་དཔེ་ཡག་པོ་འདུག་སློབ་གྲྭ་དེ། སྙིང་རྗེ་ལ། ཉི་མ་ང་ཚོ་འཛིན་གྲྭ་དང་པོ་སྐབས་བསྡད་ས་ཚོ་ད་ཡུས་སྐོར་མི་འདུག་ཚང་མ་ཅེན་ཇི་བྱས། ད་འདི་ཕ་གི་ཧའི་སི་ཀུལ་འདུག་ཕ་གི་རེད་ཤག་བྷ་སི་ཀེ་ཊི་གྷ་རའུན་ཌི། བྷ་སི་ཀེ་ཊི་གྷ་རའུན་ཌི་ཕ་གི། ཧོལ་འདི་ནི་ཕ་ལ་ཡོད་རེད། ཉི་མ་འཛིན་གྲྭ་དང་པོ་སྒང་འདི་ལ་ར། ད་དེང་སང་འཛིན་གྲྭ་དང་པོ་གཉིས་པ་འདི་ལ་རེད་ཤག་ཨེ་འདི་ང་ཚོ་གི་སི་ཊེ་ཇི་དེ་ཨེ་སེམ་བྷི་ལི་འདི་ལ་ཚོགས་རེད། བིའུ་ཚང་མ་ཡག་པོ་དང་རི་གི་འགྲམ་འགྲམ། བྷ་སི་ཀེ་ཊི་གྷ་རའུན་ཌི་ཕ་གི་དེ་ཕུཊ་བོལ་གྷ་རའུན་ཌི། ཕུཊ་བོལ་གྷ་རའུན་ཌི་རྗེས་ལ་ཕ་གི་དེ་སློབ་གྲྭ་གི་ཧོལ་གསར་པ་རེད། ཉི་མ་ང་ཚོ་སྐབས་ལ་ཡོད་མ་རེད་དེ་ཚོ་ཚང་མ། དེ་ཚོ་ད་ཡོད། ཕུཊ་བོལ་གྷ་རའུན་ཌི་དང་དེ་ཚོ་ད་ཡོད། འདི་རི་འགྲམ་འགྲམ་བྱས། ཁྱིམ་ཐོག་འགྲོ་བྱས་ད་ལྟ་དེ་ད། འདི་ཚང་མ་བཟོ་རྒྱུ་ཡག་པོ་ཡོད་ཤག་ད་ད། འདི་ཚང་མ་སློབ་གྲྭ་དེ་ཚོ་ཀམ་པུ་ཊར་སེན་ཊར་འདྲ་བོ་དང་སི་ཊཕ་རུམ་དང་འདི་རེད་ཤག་ད་དེ། སློབ་གྲྭ་དེ། CST མ་རེད་ད་སམ་བྷོ་ཊ་པེ་རེན་ཊི་སི་ཀུལ། CST སྔོན་མ་རེད་ད་སམ་བྷོ་ཊ་ལ་ཆགས་ཚར་རེད། སློབ་གྲྭ་རྒྱ་ཆེན་པོ་འདུག་ཚང་མ་ཚང་མ་ཁྱིམ་ཐོག་རེད། ང་ཚོ་སློབ་གྲྭ་འགྲོ་ཚར་ཡིན་ད། སློབ་གྲྭ་ལ་སྟེ། འདི་ཧོལ་ལ་གཞས་སྦྱངས་ཏེ། མི་གསུམ་རང་གསུམ་འདུག་དེ། ཝའོ་གཞས་ཡག་པོ་སྦྱང་གི་འདུག་མི་གཞན་པ་སླེབས་རྒྱུ་རེད་ཤག་ཨ་མ་ཞེ་ཁྱེའུ་འདུག་ཁོང་ཚོ། ཇིམ་ལ་སླེབས་ཡིན། ནི་ཇིམ་ད་ལྟ་སྒོ་རྒྱག་ཤག་མ་གཞི་ད་ལྟ་ཊའི་མིང་མ་རེད། ཞོགས་ཀས་དང་ཨ་ནི་དགོང་དག་ཊའི་མིང་གཞན་པ་ཡིན་ས་རེད། སྒོ་རྒྱག་ཤག་ཇིམ་ག་ཇི། པར་ཀིང་བྱས། ཕ་གི་ལ་ཀོ་མུ་ནི་ཊི་ཧོལ། ཨ་ནི་དེ། ཇིམ་སྒོ་རྒྱག་འདུག་སྔོན་མ་བཟོ་གྲྭ་རེད། སྔོན་མ་བཟོ་གྲྭ་བྱས། རྗེས་ལ་ཇིམ་ལ་ཀོན་ཝར་ཊི་བྱེད་རྒྱུ་རེད། ཕ་གི་དེ་ས་སྐྱ་དགོན་པ་གསར་པ་བཟོས་རེད་ཟེར་གྱི་འདུག་འདི་ས་སྐྱ་དགོན་པ་གསར་པ། སང་ཉིན་མ་རེད་ད་ས་སྐྱ། གཞིས་ཆགས་དགོན་སྡེ་དང་ཁྱིམ་ཐོག་ནང་ཕ་གི་ཨེལ་ཝི་ལེཇ་ཕ་གི། ཨེལ་ཝི་ལེཇ་དེ་དང་ས་ར་ཁྱིམ་ཐོག་དང་། ད་ང་ཚོ་འགྲོ་ས་མ་ཡི་རེད་རེད། ཁ་ལག་ཟ་ཡིན་པ་ད་ངོ་མ་ཡི་བ་ལ་ཁ་ལག་ཟ་ད་རླུང་རྟ་ལ་ཡི་ཤི་ད། སུ་མིང་པུལ་ལ་ཟ་ང་མཉམ་པོ་བྱེད་རྒྱུ། ད་དར་གྱི་འོང་པ་ལས་སོ། ད་བེ་ཏི་མ་རེད། ཝའོ། སྐྱིད་པོ་དེ་བེ་ཏི། ད་ཚུར་ཤོག་སངས་རྒྱས་ལ་ཡི་བེ་ཏི། ནའོ་སངས་རྒྱས་ཐོ། བེ་ཏི་ཚུར་ཤོག་ལེ། མ་འགྲོ་མིན་ད། ཀོ་ཀོ་ནཊ་ཁ་ཅིག་སྙིང་རྗེ་མོ་དེ། སྙིང་རྗེ་མོ་དེ་དོ། ད་ད་རེས་ང་ཚོ་ཕན་ཊ་སི་པཱརྐ་ལ་ཆུ་རྒྱག་ག་སླེབས་རེད། ང་ཚོ་གི་ཧི་རོ་ཧི་རོ་ཡིན་གསུམ་སླེབས་སོང་། ཆུ་ཁྱེར་སོང་། ཡེ་དེ་ལྟ་ད། ཡེ། ཆུ་ཌའི་རེག་སྐྱེས་ས། Mysore Fantasy Park། ད་རིང་སྐྱིད་པོ་རེད། མི་ཉུང་མ་ཞིག་འདུག་འོ་དེ་བཞིན་ནས་རའུན་ག་ཚོད་རྩེ་རྩེ་རེད་ཤག་ནམ་རྒྱུན་ཡིན་ན་ལའིན་མང་པོ་བྲིས་འདུག་ཁྱུ་འདུག་མང་པོ་བྲིས་འདུག་ཨ། སངས་རྒྱས་ཡེ་ཤེས་ཝེ་ཌིང་སླེབས་སོང་། མགྱོགས་པོ་ཤོག་མགྱོགས་པོ་ཤོག་ད་ག་རེ་ཁྱེད་ཚོ་གསུམ་བྲོས་མིན་ད། ག་ཅི་རེད། སི་ལོ་འགྲོ་རེད་ཤག་ག་ཅི་རེད། ག་ལེ་ག་ལེ་འགྲོ་འདུག་ད་ཁྱེད་ཚོ་གསུམ་དེ་ལྷག་ཡིན་ཟེར་ད། ད་མ་ཐོན་ལོ། ད་མ་འགྲོ། སྐྱེ་དམན་ནི་ཚོ་སྐྱིད་ཐག་ཆོད་ཤིག་གོ་འགྲོ་ཡ་ཅོ་ཨ་ཕ་གི་ད་ད། ཕ་གི་ཁྱོ་ག་སྐྱེ་དམན་སྐྱིད་ཐག་ཆོད་ཤིག་ད་ག་ལེ་ག་ལེ་མར་བབས་དེ་ཐག་པ་འཐེན། ཞེད་མིན་ཏེ། ཁྱོད་འགྲོ་ཡིན་པས། ངས་ལས་ལོ་བཞི་ལྔ་ཆ་སྙིང་ཐུང་ཞིག་ཟ་བར་ང་ཧར། ཨེན་ཇོའི་བྱེད་ཡིན་པས་ད་ཁྱེད་ཚོ་སྐྱིད་པོ་བྱུང་ཟེར། བཙུན་མོ་ཆུ་ཨེ་འདྲ་ཚད་ཁ་འགྲོ་ཡིན་ད་མ་ང་ཚོ་ད། ཨ་མ་ང་ཚོ་ཨ་མ། མགྱོགས་འགྲོ་ས་རེད་དེ། ཏིང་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 རྒྱ་དེ། རྒྱ་ཡི་ཁྲ་ག་འདྲ་ཁྲ་ཡོད་དོ་སི་ཊེབ། སངས་རྒྱས་ཁྲ་ད་ཨེ་ཅི་ལ་ཏིང་ཏིང་ཏིང་བ་ལེ་བ་ལེ་ལ་ད་སངས་རྒྱས་བ་ལེ་བ་ལེ་བ་ལེ། འདི་ལ་འབྱོར་ཀྱང་ཚོ། རྒྱུ་ས་ཡུ་ཊུབ་ནང་བླུགས་ད། འོ་དེ། ཏིང་རི་རིང་རི་ཏིང་རི་རིང་རི་རིང་རི་ཏིང་རི་རིང་རི་ཏིང་རི་རིང་རི་ཏིང་ཏིང་ཏིང་། Welcome or welcome back to my channel. ཨ་ནི་ཅག་ག་དེ་ཟེར་སྨོན་གྱིན་ད་རིང་ང་ཚོ་ཞོགས་པ་ཞོགས་པ་སླེབས་འདུག་མ་ས། ངས་ཤོར་དང་ངོ་ཆེའུ་ཉ། ཆེའུ་འགྲོ་ངས་ཐང་ཆེ་ན་ད་རིང་གཉིད་ཤོར་སོང་ད་ནི་ང་ཚོ་སླེབས་ཡོད། ཁོ་ཚོ་ང་ཚོ་གོམ་པ་རྒྱག་ནས་སླེབས་རྩིས་ད། ང་ཚོ་ཆུ་རེད་ད་ནུ་ད་ལོ་ན་ལི་ང་དེ་ཤོར་པེན་གྱོན་ད་མ་ཡིན་མ་ཆ་པེ་ཚ་ས་འོ་ད་ཅོ་ཨ་མཉམ་དུ་ཡོད་ར་ང་ད་མ་ཕྱི་ལོགས་ནས་སྨོན་ལམ་རྒྱག་འོ་ར། ཕྱི་ལོགས་འཇོན་འགྲིག་གོ། ད་ང་སྨོན་ལམ་རྒྱག་ང་ད་འདི་ན་མང་པོ་སླེབས་ས་ཡིན་ད་ར། ང་འགྲོ་ཨ་མ་འགྲོ་འགྲིག་གོ། ཆུང་ཆུང་ད་ང་དེ་འདི་འགྲོ་ཡོད་ར་འོ་དེ་ང་ཤོར་པེན་གྱོན་འགྲོ་ཤོར་པེན་གྱོན་དེ་ཡག་པོ་མ་རེད་ཕུལ་ཕུལ་རྐྱང་གྱོན་འོ་རེད། ཨོ་ཡ་འདི་ཡང་ངེད་ཀྱི་མ་རེད་འདི་ཨ་མ་ཧ་ཅིར་ད་ར་ཧ་ན་ང་ཀྲོབ་ཊོབ་ད་ཡིན་དོ་འདི་ངེད་ཀྱི་མང་ཆེ་ཧབ་འགྲོ་ར་ཧབ་ད་འདི་ལ་གྱོན་ན་ཡག་པོ་བེད་ཁོ་ར་མེད་ར་ཨ་མ། འོ་འདི་ད་ཨེ་འདི་འགྲོ་རེད་ད་རེད། ཁྱེད་མ་རེད་ཁྱོད་དགོན་པ་ནང་འཛུལ་མ་ར་ཨ་ནི་ང་ཚོ་དེ་མང་པོ་བསྡད་མ་རེད། དེ་འཕྲིན་བཅོལ་དང་ཨ་ནི་དགོན་པ་རྗེས་ལམ་སང་ལོག་འགྲོ་ཡ་ཡིན་དེ་ནས་ང་ཚོ། འདི་དགོན་པ་དེ་མིན་ལ་འབྲི་གུང་དགོན་པ་རེད་འདུག་རྩ་ཆེན་པོ་ར་མ་ཉམས་འཕྲིན་བཅོལ་དང་ཨ་དེ་ད་དཔེ་ཕེ་མས་འགྲོ་ལའིཀ་ཕེ་མས་ལ་འདུག་ག་ར་ད། ཨེ་འདི་རྩ་ཆེན་པོ་ལའིཀ་མི་ཡུལ་མང་པོ་བརྩི་གོ་ར་ང་ཚོས་བརྩི་ཡོད་ལའིཀ་བདེ་སྐྱིད་གླིང་དང་འདི་ཚོ་དང་རྟག་པར་རོ་ལེ་ལེ་པ་རོ་ར། ཞོགས་ཀས་རྟག་པར་ཡོང་གི་འདུག་ཁོང་ཚོ་སྔ་པོ་དཔེ་ཡོང་གི་འདུག་སྨོན་ལམ་ག་རེ་རྒྱབ་ན་འགྲུབ་གོ་ལ་ད་མི་ཨེ་འདྲའི་མང་པོ་ཅིག་ཆེ་ད་ལེ་གོ་ལ་ང་ཚོ་བི་ཟི་རེད་ད། སྤྲོ་ཆིང་ནས་གཟིགས་རོགས་གནང་། ཉི་མ་ཁ་ཤས་ཤིག་བསྡད་ཡོད་ད་ར་ཡ་ཕུལ་པེག་རེད་ང་ཚོ། ད་རྗེས་མ་རྗེས་མ་ཏིས་དུས་ཚོད་མང་པོ་བསྡད་སྐབས་ཚང་མ་སེ་ལ་གུ་འཇོག་ར་སེ་ལ་གུའི་སྐབས་སུ་ད། ད་ཨོ་ཡག་སོབ་སོབ་ཕྱིན་ད། ལའིཕ་ད་སྐུལ་ལའིཕ་འདྲ་གཅིག་ཨ་ཅེ་མཚོ་མོ་དང་ཨ་ནི་ཨང་ཀ་ག་འདི་ག་ཞིག་ཨང་ཀ་དྲན་པ་བརྗེད་མེད་ད། ཨ་ཅེ་ལ་ད་ནི་ད་ལྟ་དེ་བྲེལ་བ་ཚ་བོ་ཆགས་ས་འོ་ཞིག་ནི་ཨ་ནི་ཨང་ཀལ་ག་འདི་ང་ཚོ་ཐུག་པ་རག་མ་སོང་རྗེས་ལ་ཡོང་ཡ་ཡིན་ད་ར། གུང་སེང་ཉུང་ཉུང་ཡོད་སྲུ་མོ་ང་ཚོ་ཡང་འགྲོ་འགྲོ་ཡོད་རེད་ར་ད་ཉི་མ་གཅིག་ད་ང་ཚོ་ཨོ་མང་པོ་ཨེ་འདྲ་ར་སྐབས་སུ་ཨ་མ་དང་ཚང་མ་ཐུག་ཨ། ཨང་ཀལ་ག་འདི་དང་ཨ་འདི་ད་ཐུག་ཡ་ཡིན་ར་སྙིང་རྗེ། Very grateful, Uncle Gandhi. Thank you. གེ་གན་དྷི། ཨང་ཀལ་འགྲོ་ལས་ཇོ་ང་ར་སྙིང་རྗེ། འཕྲིན་བཅོལ་བཏང་ས་མགྲོན་ཁང་དེ་མིང་འདི་རེད། ཨ་ཡོད་ཡོད་ད་ང་ཚ་ད་ལོག་རྒྱུ་ཡིན། ད་ཚ་ལོག་འགྲོ། ཡ། ད་རིང་ག་ཤུགས་ཆེ་ཏོག་ཏོག་བྱེད་དགོས། ཉི་མ་ཚ་བོ་འདུག་ད་རེས། ཉི་མ་ཨེ་འདྲ་ཚ་བོ་འདུག་ཉི་མ་ཚ་བོ་ཡོད་ར་ང་ཁྱེད་ཞིག་ལ་མིག་ཏིས་ཨེ་འདྲ་འགྲོ་ཅིག་འཇོག་ཚོ་བྱས་འདུག་ཨ་མ། ཉི་དུ་མ་ཤ་ད། ད་འགྲོ་ཉི་མ་ཡོད་ར་འཇོག་ཚོ་ར་མིག་ཏིས་ཨེ་འདྲ་འགྲོ་ཅིག་ནི་སྐད་ཤིག་དང་ཉི་མ་ཡོད་ར། ཡ་ཡ་ད་ལྟ་ཀིམ་དོང་ཤི། ཁུ་སིམ་རེད་ད་དགོན་པ་ཡག་པོ་ད། ཡ་དགོན་པ་ཁོ་སུ་ཡོད་དགོས་རེད། ཁ་ལ་ན་ཟུར་ཟུར་ཅིག་ལ་འདུག་དཔེ་ཡག་པོ་འདུག་གཙང་མ་གཙང་མ་ཁོར་ཡུག་ཚང་མ་དཔེ། ཡེ་ཤེས་ཀྱི་favorite movie་ལྟ་ག་རེད་ད། མ་རེད། favorite hero། Favorite actor་ར་སུ་རེད། ཨག་ཤེ་ཀུ་མར། པེ་སི་ཕིག་མོལ་ལ་ཡང་ལོ་མང་པོ་རྗེས་སླེབས། ད་རེས་སན་ཌེ་ར་འོ་དེ། འགྲོ་རོགས་ཨིན་ངེ་ལ་འགྲོ་སུ་མོ་ཚོ་རྗེས་སླེབས། ང་ཚོ་ག་རེ། ये शिमला एग्रीमेंट तो भारत གཅིག་པུ་ཉོས་ན་སྒོར་མོ་870ཅིག་གཞན་པ་མིལ་སི་མཉམ་དུ་ཉོས་ན་སྒོར་མོ་705རེ་ཅིག་ལ་ཤོག་ད་ཅིག་ཉོས་ཤོག་བར་གར་ཀིང་ག་ཅིག་ཡོད་ཞིམ་པོ་ཡོད་ལ་སོ། ད་ཡིན་ཏེ་སི་ཡོད་ར། ཅའོ་ལི་ཡོད། ཨོ་ཁེ་ཨོ་ཁེ། མི་མང་ལ་ཁ་ར་ད་རེས་གཟའ་ཉི་མ་ར་འོ་དེ་ཡིན་ས་རེད་འདྲེ་མང་པོ། མུ་བི་ལྟ་ཡི་པ། མུ་བི་ག་འདྲ་རོ་ཅིག་དོན་ལ་ན་ཡོ། མུ་བི་ལྟ་ཨ་མ་ད་ང་རོ་ན་ག་དུས་ན་མུ་བི་བྲོ་བ་ཆེན་པོ་བྱུང་མ་སོང་ལས་དེ་ཆེ་མེད་ནོ་དེ་མུ་བི་ཨོ་ཁེ་ཨོ་ཁེ་འདྲ་བོ་རེད་ཤི་ད་ར་བཊ། མུ་བི་དེ་ང་སྣང་བ་ཅིག་འགྲོ་མ་སོང་། ད་ཅི་དུས་ཡིན། ཨོ་ཁེ་ཨོ་ཁེ། འགྲོ། ཕོ་ཊོ་སེ་ཤན་འགྲོ་དེ་ཤི་ཏེ་ཡེ་ཤེས་དང་བཟོ། ཏིས་བ། འགྲོ། སྐྱོ་ཞིང་རྣམ་ཤེས། ཨ་ནི་ཅི་མ་མཐོང་། ཕ་གི་པེ་སི་ཕིག་མོལ་ལ་ཨ་ལེ་དེང་སང་མིན་ད་འོ་དེ། སོ་ཁ་ལག་ཟ་ཚར། ཁ་ལག་ཧ་ཅང་སྐྱོ་གོ་བ་སྤྲོད་ཤེས་གོ། ཨོ་དེ་ང་ཚོ་ཁ་ལག་ཚང་མ་རྫོགས་དང་སོ། མཉམ་དུ་ཁ་ལག་རྫོགས་ད་ངེད་དེ་ཨ་མ་རེད་ལའིཀ་ང་ཚོ་ཡག་པོ་ཟ་ཐུབ་མེད་ད་ཨ་མ་གི་ཡག་པོ་དཔེ་ཕི་ནི་ཤིང་ལའིཀ་པའི་ཡག་ཨ་མ་གི་ལ་པའི་ས་ཝ་སུལ་བཟོས་སོང་། ག་ལ་གེ་ཤེ། ཨ་ལེ། ལེ་ད་མིན་གེ། ང་ཚོ་ཕ་ཡི་འོག་དེ་རེད་ག་རེ་མིན་གེ་ད་ག་སྒོ་ཚོས་ཕྱིན། Hi guys, welcome or welcome back to my channel. ད་བསྟན་འཛིན་ཞིག་རོགས་པ་བྱེད་འོར་ད། ཨིན་ཊྲོ་དེ་བསྟན་འཛིན་ཞིག་རོགས་པ་བྱེད་ད་ཡེ་ཤེས། Sister, both are sister. ད་རིང་ང་ཚོ་བི་ཌི་ཡོ་འདི་ག་ནས་བཟོ་དགོས་རེད་བསྟན་འཛིན་ཞིག་ལ་ད། བི་ཌི་ཡོ་འདི་ག་ནས་བཟོ་དགོས་རེད་ས་ཆ་གང་ཡོད་རེད་ང་ཚོ། ང་ཚོ་ད་ལྟ་ནིའུ་ལྡི་ལི་ལ་ཡོད། ལྡི་ལི་མ་ཤི་ནུ་ག་ཏི་ལ། ནིའུ་ལྡི་ལི་ལ་མ་རེད། མོ་ཧ་འོང་འདུག་ཨ། And then ད་རིང་ང་ཚོ་MTV་བཟོ་དགོས་རེད་མ་ཤི་ནུ་ག་ཏི་ལ། And ད་རིང་ང་ཚོ་ཝི་ཀེན་ཌི་མ་ར། ཨ་ནི་འོ་དེ་གི་མི་ཏིས་ཅིག་ཀྲའུ་ཌེཌ་ཉུང་བ་འདུག་པར་དང་པོ་ང་ཚོ་ཤུཊ་དམིགས་བསལ་བྱས་ར་མ་སོང་ལའིཀ་ཕྱུ་པ་ཉོ་ག་འགྲོ་འདུག་དང་། ཨ་ནི་ཁ་ར་ཁ་ལག་ཟ་དང་ཨ་ནི་དམིགས་བསལ་བི་ཌི་ཡོ་ཤུཊ་བྱས་ར་མ་སོང་། And then ད་རིང་ག་ཚོད་ཤུཊ་བྱེད་ཆག་བྱེད་ཐུབ་ཐུབ་ཅིག་ MT་ཀི་མར་དང་མོ་ཡང་མི་ཞེ་དྲག་མེད་ར། ཨོ་ཡེ་ཤེས་མོ་མི་ཞེ་དྲག་མེད་ར་བློ་ཆེར་འགྲོ་ཤི། ད་མ་འགྲོ། བྱུང་ཟེར་བ་རྒྱ་གར་གཅིག་ལས་ས་མོ་20སྤྲད་ད་ར། མོ་ཡི་ར་ཡ་པེ་ཤ་སྤྲད་ཟེར་ར་ཡ་ཁ་ཅིག་ནོ་ཁ་ཅིག་ ཆི་ལ་ར་ནོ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 ་འགྲོ་ཡ་ད་ལ་ས་མོ་གཉིས་ཡོད་ཟེར་ཡ་ཡིན། མོ་སང་ཉིན་ནི་ཁྱོད་ཚོ་ལས་ཡིན་ཁོ་ཚོ་པེ་ཤ་སྤྲད་མ་སྤྲད་ལས་ལ་ངས་ལ་བི་ཌི་ཡོ་རྒྱག་ཡི་ལ་ཡིན་པ། ཨ་གཞན་ནི་ཤེར་བྱེད་ས་ཞི་མ་མ་རབས་འདུག་MT་ལ་སློང་མཁན་སྤུ་གུ་ཆུང་ཆུང་ཚོ་ཡོད་མ་རབས་རེད་ཤི། ཁོ་རྒན་གོག་རེད། ཁོ་རྒན་གོག་ཡིན་ས་མ་སི་ཊར་ཇི་དོ་རེད་ད་ཁོ་ལ། ད་ང་ཚོ་འགྲོ་དེ་ཡོད་ལ། ཨོ་འདི་རེད་སུ་མོ་བལྟས་པས། Pronunciation ག་རེ། པན་ཏར་ཇི། པན་ཏར་མ། No. Hi guys. ད་བསྟན་འཛིན་ཤི་སངས་རྒྱས། ད་ད་བས་སངས་མི་བལྟས་མི་འདུག་གས། Hi. སངས་རྒྱས་ད་ཟ་རེད་དེ་སུ་མོ་ཨིན་འགྲོ་དུས་ཡོར་བཏགས་མ་ཚོ་ཨ་མ་ཀྱ། Avocado toast དང་ཧཊ། Oh my gosh. ཁོ་ཚོ་འདི་རེ་ཀོ་མེན་ཌི་བྱེད། ལ་ས་གོ་ཚ་ཧཊ་ཤེབ་ཅེ་ཏོ། དེ་བསྟན་འཛིན་ཤི་ལོ། ཨ་ས་ས་མང་ཆེ་ས་ས་ཤི་ལོ་ཟེར། ཅོ་དེང་སང་ལས་ཀར་དེ་ལ། ང་རོ་མེད། ང་རང་ང་གཅིག་པུ་ཡིན། ང་གཅིག་པུ་རོགས་པ་དེ་ང་གཅིག་པུ་མ་ཅོ་ཅོ་དང་སྲུ་མོ་ལ། ཅོ་ཅོ་དང་གཅུང་མོ་ཡོད། ཅོ་ཅོ་དང་གཅུང་མོ་ཨ་ནི་པི་ཀ་ཆུང་བ་ཅིག་ཡོད། དེ་ཁྱོད་འདྲ་བོ་ཡོད་མ་རེད། ཨོ་འགྲོ་མེད་ཁོ་བུར། ཁྱོད་ག་ཤི་ཆ་ཁོ་ཤི་ཆ་ག་བ་རེད་ཤི་ཆ། ཤི་ཆ་ཀོ་ལེ་ག་ཞེ་ཙང་ང་ད་ཡིན་པ་ཁོ་ད་ཀོ་ལེ་ག་ཁོ་མ། ཨེམ་ཌི་ལ་ཡོང་ན་ཡོད། ཊེ་སི་ཊི་བསྟན་འཛིན་ལ་ཕིང་ལ་ཕེ་རོ་ཞི་ལ། དེ་སོང་ད་ཅི་ཡ་ཀ་བོ་ད་ཅི་ཡ་ཀ་བོ། ཅི་ད། དེ་བར་ཁ་ཅིག་ཅིག་ཞུ་ཅང་། ཨོ། ཡ། ཞིམ་པོ་རེད། འདི་ཆུ་ཡི་ཞིག་ལ་འདི་ཆུ་ཡི་རེད། ཚ་བ་ཡིན་འདི་ཚ་བོ་འདུག་ལོ་ག་ཚོད་ཅིག་ཐུག་རེད། ལོ་གཅིག་དང་ཟླ་བ་ཁ་ཤས་ཐུག་རེད་ད། ལོ་གཅིག་དང་ཕྱེད་ཀ་ཨོ། ལོ་གཅིག་དང་ཕྱེད། མི་མང་པོ་ཅིག་ད་དུ་ར། ཨོ། ཡང་ཨེ་འདི་ལ་ཡིན་ང་ཚོ་འདི་ཀོ་ཅ་ལས་དུམ་ལ་པར་རྒྱག་ས་རེད་ད་ཁ་རེད། མེ་མོ་གི་ཁ་ཕོ་ཏོ་བུ་རེད་འོ་དེ་འོ་དེ། མི་ཨེ་འདྲ་མང་པོ་འདུག་ང་ད་འགྲོ་རིན་སོ། ཨ་ནི་next time ཆི་ང་ཅམ་ལེ་ལེ་ར་ཅེ་ར། Next time ང་མེང་ལོར་འགྲོ། ཡ་ཨ་ནི་ཡིན་ན་ང་རྗེས་མ་གཅིག་ཤི་ན་ད། རྗེས་མ་གཅིག་ཤི་ན་ད་ང་ཚོ་མང་པོ་ཐུག་དགོས་ར་ཆོས་ཀྱི། ང་དུས་ཚོད་ཏིས་མ་ཤ་མ་སོ། ཡ། དུས་ཚོད་མང་པོ་ཅིག་ར་མ་སོ་like ད་ཆོས་ཉིད་ང་ཡིན་དེ་ཡིན་ད་ང་ཚོ་ཆ་འདི་རེད་ཨ་མ་ང་ཐོན་འགྲོ་རེད་ད་ཆུ་རྒྱུ་next time མགྱོགས་པོ་ཐུག་སྨོན་ལམ་ཡོད་like ཡ་ཆོས་ཉིད། དེ་ཟེར་ང་ཐུག་པ་ཙམ་གྱིས་དགའ་བོ་བྱུང་། Okay ཡ་like ང་ཆུ་ཚོད་2། ཆུ་ཚོད་2་རེད་འོང་། རེད་ཡ། འོ་དེ་ཨེ་འདྲ་ཡོད་རེད། ང་ཨ་མ་ཀོལ་དེ་ས་ཧ་གོ་མ་ས་རེད་ན་ནའོ་ནའོ་ཆ་སོ། And then bye ལ་དུ་ཆུ་ངེ་བ་ལ། Subscribe བྱེད། Like བྱེད། No no. ངེས་ཟེར། ཡ་bye ད་ཆུ་ངེ་དུ་དེ་ནའོ་ཨེ་འདྲ་ཕེབས་འདུག་ཆུ་ངེ། ཨེ་འདྲ་ནའོ་རེད་ལ།